ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་ད་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རེས་འདོན་ཐེངས་73་དེའི་ནང་ལོགས་ལ་ཡང་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་ད་ད་རིང་ཟེར་བ་རེད། སྤྱི་ཟླ་6་པའི་ཚེས་པ་8་ཀྱི་ལ་ཡང་ཨ་ནི་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ཨ་ནི་བྱང་ཀོ་རི་ཡའི་ནང་ལ་ཡང་ད་རྒྱལ་དོན་འཚམས་འདྲི་བྱེད་གར་ཕྱིན་པའི་དེའི་སྐོར་ལ་ཡང་ཨ་ནི་ཅིག་ཞུ་ཡ་ཡིན། ད་གང་ཡིན་ཟེར་ན། གནས་ཚུལ་མང་པོ་ཅིག་ནང་ལ་བརྒྱུད་བསྡད་རྗེས་ནི་སྲིད་འཛིན་གཉིས་ཀ་ལོག་ད་ད་ལྟ་གཅིག་སྡུད་དབང་འཛིན་གྱི་ད་སྲིད་དབང་སྒེར་གཅོད་པ་གཉིས་ཀ་ལོག་སྲིད་དབང་སྒེར་གཅོད་པ་ཡིན་དུས་ཁོ་རང་གཉིས་ཀྱིས་འདུག་འཆམ་མདོག་ཁ་པོ་བྱེད་ག་བྱེད་པར་ད་དོན་དག་ངོ་མ་ཁོག་པའི་ནང་ལ་མི་རེ་རེ་རྩིས་རེ་རྒྱག་གི་ཡོད་པ་དེ་འདྲ་ཡིན་དུས་ཨ་ནི་དེ་ཚོའི་སྐོར་ལ་ཡང་ད་དཔྱད་ཞིབ་བྱས་ན་བསམ་སོང་། ཨ་ནི་ཞི་ཅིན་ཕིང་ག་རེ་བྱས་ནས་ཨ་ནི་བྱང་ཀོ་རི་ཡར་ཕྱིན་པ་རེད་ཟེར་ཅིག་འོ་འདི་ཞུ་ཡ་ཡིན། ཨེས་ལན་ཊིག་བརྙན་འཕྲིན་དྲ་ཚིགས་ནས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གི་འགོ་ཁྲིད་ལོ་7་གྱི་རིང་ཐེངས་དང་པོར་བྱང་ཀོ་རི་ཡའི་རྒྱལ་དོན་འཚམས་འདྲིར་བསྐྱོད་དེ་པོང་ཡང་དུ་འབྱོར་བ་རེད། བྱང་ཀོ་རི་ཡ་ངལ་རྩོལ་ཏང་གི་སྤྱི་ཁྱབ་དྲུང་ཆེ་དང་རྒྱལ་སྲིད་ཨུ་ཡོན་ཀྲང་ཀིམ་ཇོང་ཨན་གྱི་གདན་ཞུས་ལྟར། རྒྱ་ནག་དམར་གཞུང་གི་སྤྱི་ཁྱབ་དྲུང་ཆེ་ཞི་ཅིན་ཕིང་གིས་ཟླ་བ་6་པའི་ཚེས་8་ནས་9་བར་བྱང་ཀོ་རི་ཡར་རྒྱལ་དོན་འཚམས་འདྲིའི་ཆེད་ཀོ་རི་ཡའི་རྒྱལ་ས་ཕིང་ཡོང་དུ་འབྱོར་བ་རེད། དེ་ནི་ཀོ་རི་ཡའི་ས་ཐོག་ཏུ་ལོ་7་ལ་ཉེ་བའི་རྗེས་སུ་ཞི་ཅིན་ཕིང་གིས་རྒྱ་ནག་འགོ་ཁྲིད་མཐོ་ཤོས་ཡིན་པའི་ངོས་ནས་བྱང་ཀོ་རི་ཡར་འཚམས་འདྲི་ཐེངས་གཉིས་པ་དེ་རེད། འཚམས་འདྲི་དེ་ནི་ཞི་ཅིན་ཕིང་གིས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་ཨུ་རུ་སུའི་སྲིད་འཛིན་པུ་ཏིན་གཉིས་པེ་ཅིན་དུ་མགྲོན་འབོད་བྱས་རྗེས་བདུན་ཕྲག་ཁ་ཤས་ཕྱིན་པའི་རྗེས་ལ་བྱུང་བ་རེད། ཨ་རི་དང་ཨུ་རུ་སུ་གཉིས་ཀས་བྱང་ཀོ་རི་ཡའི་ཕོང་ཡང་གི་ཕྱི་འབྲེལ་སྲིད་ཇུས་ནང་གོ་གནས་གལ་ཆེ་བཟུང་ཡོད་རེད། ད་ལྟའི་ཆར་ཞི་ཅིན་ཕིང་བྱང་ཀོ་རི་ཡར་འགྲོ་དགོས་དོན་གང་ཡིན་ནམ་ཞེས་པའི་དྲི་བ་དེར། དབྱེ་ཞིབ་པ་ཚོས་གོ་ལ་ཧྲིལ་པོའི་འཁྲུག་རྩོད་ཁྲོད་དུ་པེ་ཅིན་གྱི་འགྲུལ་བཞུད་འདི་བེད་སྤྱད་དེ་ཉེ་བའི་ལོ་ཤས་རིང་ཨུ་རུ་སུ་དང་རིམ་བཞིན་འཆམ་མཐུན་བྱེད་བཞིན་པའི་བྱང་ཀོ་རི་ཡ་དེ་རྒྱ་ནག་གི་ལམ་ཁ་ཏུ་ཚུར་འཐེན་ཐབས་བྱེད་རྒྱུའི་རེ་བ་བྱེད་ཀྱི་ཡོད། དཔལ་འབྱོར་དང་འཚོ་བའི་གནད་དོན་ཐད་པེ་ཅིན་དང་ཕོང་ཡང་བར་གྱི་གནམ་གྲུ་དང་འགྲུལ་སྐྱེལ་མེ་འཁོར་རིམ་བཞིན་སླར་གསོ་བྱུང་བ་དང་བསྟུན་ནས་ཕྱོགས་གཉིས་ཀས་རྒྱ་ནག་དང་བྱང་ཀོ་རི་ཡའི་མཐའ་མཚམས་ཀྱི་དཔལ་འབྱོར་ཁུལ་གསར་སྤེལ་དང་། བྱང་ཀོ་རི་ཡར་ཡོང་མཁན་རྒྱ་ནག་གི་ཡུལ་སྐོར་བ་སླར་གསོ་བྱེད་པ་སོགས་ཀྱི་དཔལ་འབྱོར་མཉམ་ལས་དངོས་ཡོད་འཚོལ་ཞིབ་བྱ་རྒྱུ་ཡིན་པ་རེད། ཀིམ་ཇོང་ཨུན་ལ་མཚོན་ན། ཞི་ཅིན་ཕིང་གི་འཚམས་འདྲིའི་དྲིལ་བསྒྲགས་ཀྱི་རིན་ཐང་དེ་རང་ངོས་སུ་མངོན་གསལ་དོད་པོ་བྱུང་ཞིང་། བྱང་ཀོ་རི་ཡའི་རྒྱལ་སྤྱིའི་སྟེགས་བུའི་ཐོག་གནས་བབ་མཐོ་རུ་གཏོང་ཆེད། རང་གི་རྒྱལ་དམངས་ནང་འབྲུ་རིགས་མི་འདང་བའི་གནད་དོན་དང་། ཆེས་གསར་ཤོས་ཀྱི་གོ་མཚོན་ལག་རྩལ་རག་ཡག་གི་ཆེད་དུ། རང་གི་བུ་ཕྲུག་མ་སྟོང་ཕྲག་མང་པོའི་སྲོག་བློས་བཏང་རྗེས་ཡུ་ཀེ་རེན་དམག་འཁྲུག་ནང་ཨུ་རུ་སུའི་ཕྱོགས་ལངས་ཡོད་པ་རེད། བྱང་ཀོ་རི་ཡའི་ཕོང་ཡང་དང་མོ་སི་ཁོ་གཉིས་འབྲེལ་བ་དམ་ཟབ་རྒྱུན་འཁྱོངས་བྱས་པ་དེས་ཞི་ཅིན་ཕིང་གིས་ཀིམ་ཇོང་ཨུན་དང་པུ་ཏིན་གྱི་མནའ་འབྲེལ་འཕེལ་རྒྱས་འགྲོ་བཞིན་པར་ད་དུང་སེམས་གཏིང་ནས་དོགས་ཟོན་བྱེད་ཀྱི་ཡོད་རེད། དབྱེ་ཞིབ་པ་ཚོས་རྒྱ་ནག་གིས་ཀྱང་གོ་སྐབས་དེ་བེད་སྤྱད་དེ་ཨུ་རུ་སུའི་ཕྱོགས་གཏོགས་མང་དུ་འགྲོ་བཞིན་པའི་ཁྱིམ་མཚེས་རྒྱལ་ཁབ་ལ་ཤུགས་རྐྱེན་ཐེབས་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་བཤད་འདུག་ཕྱོགས་གཞན་ཞིག་ནས་ཀིམ་ཇོང་ཨུན་གྱིས་རྒྱ་ནག་གི་མཉམ་ལས་གྲོགས་པོ་གཞན་པ་ཞིག་ཡོད་པ་མཐོང་མི་འདོད་པ་དང་། ཨུ་རུ་སུ་དང་འབྲེལ་བ་ཟབ་པོ་ཡོད་པ་བེད་སྤྱད་དེ་པེ་ཅིན་ལ་དཔལ་འབྱོར་གྱི་ཐོག་རོགས་ཕན་མང་ཙམ་ཐོབ་རྒྱུའི་གནོན་ཤུགས་སྤྲོད་སྲིད་པ་རེད། གལ་ཏེ་བྱང་ཀོ་རི་ཡའི་ཁྱིམ་མཚེས་རྒྱལ་ཁབ་གཙོ་བོ་གཉིས་ཀྱི་བར་ལ་དོ་མཉམ་གྱི་གནས་སྟངས་ལེགས་གྲུབ་བྱུང་བ་ཡིན་ན། དེ་ནི་ད་ལྟ་ནས་ཛ་དྲག་ཆེ་བའི་ས་ཁུལ་གྱི་གནས་སྟངས་ལ་བརྟན་ལྷིང་མེད་པར་བཟོ་སྲིད་པ་རེད། ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཚོས་རྒྱ་ནག་གི་དམག་དོན་རྒྱ་སྐྱེད་ལ་སེམས་ཁྲལ་བྱེད་ཀྱི་ཡོད་ལ། དེ་བས་ཀྱང་ཀིམ་ཇོང་ཨན་རྒྱ་ནག་དང་ཨུ་རུ་སུའི་ལག་ཆར་འགྱུར་སྲིད་པའི་དོགས་ཟོན་བྱེད་བཞིན་ཡོད། ན་ནིང་ཟླ་བ་9་པར་ཞི་ཅིན་ཕིང་གིས་པེ་ཅིན་དུ་ཀིམ་ཇོང་ཨུན་དང་ཐུག་འཕྲད་སྐབས། དབྱེ་ཞིབ་པ་ཚོས་ཕོང་ཡང་ཨུ་རུ་སུ་དང་ཉེ་བར་སླེབས་པའི་སྐབས་རྒྱ་ནག་གིས་བྱང་ཀོ་རི་ཡར་ཤུགས་རྐྱེན་སྤྲོད་རྒྱུར་འདོད་པ་ཆེན་པོ་ཡོད་ཅེས་བཤད་ཡོད་པ་རེད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་བྱང་ཀོ་རི་ཡར་འགྲོ་ཐེངས་མཐའ་མ་དེར་སྲིད་དབང་སྒེར་འཛིན་པ་ཀིམ་ཇོང་ཨན་བཀག་སྡོམ་ནང་དུ་ཚུད་ཡོད་པ་དང་། ཞི་ཅིན་ཕིང་གིས་ཀིམ་ཇོང་ཨན་དང་མཉམ་དུ་ཉིན་གཉིས་རིང་གི་ཐུག་འཕྲད་དེ་བེད་སྤྱད་དེ་རྒྱ་ནག་དང་བྱང་ཀོ་རི་ཡ་གཉིས་ནུབ་ཕྱོགས་ལ་ཁ་གཏད་གཅོག་མཁན་གྱི་མཐུན་ཕྱོགས་ཡིན་པའི་འཐབ་ཕྱོགས་གཅིག་གྱུར་གྱི་རྣམ་པ་ཞིག་མངོན་ཐུབ་པ་བྱེད་རྒྱུའི་རེ་བ་བྱེད་ཀྱི་ཡོད། སྲིད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གིས་ཀྱང་གོ་སྐབས་འདི་བེད་སྤྱད་དེ་ཨུ་རུ་སུའི་ཕྱོགས་གཏོགས་མང་དུ་འགྲོ་བཞིན་པའི་ཁྱིམ་མཚེས་རྒྱལ་ཁབ་ལ་ཤུགས་རྐྱེན་ཐེབས་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་བཤད་འདུག་ཕྱོགས་གཞན་ཞིག་ནས་ཀིམ་ཇོང་ཨན་གྱིས་རྒྱ་ནག་གི་མཉམ་ལས་གྲོགས་པོ་གཞན་པ་ཞིག་མཐོང་མི་འདོད་པ་དང་། ཨུ་རུ་སུའི་འབྲེལ་བ་བཟང་པོ་དེ་བེད་སྤྱད་དེ་པེ་ཅིན་ལ་དཔལ་འབྱོར་གྱི་རོགས་རམ་མང་ཙམ་ཐོབ་རྒྱུའི་ཆེད་དུ་རྒྱ་ནག་ལ་གནོན་ཤུགས་སྤྲོད་སྲིད་པ་རེད། གལ་ཏེ། བྱང་ཀོ་རི་ཡའི་ཁྱིམ་མཚེས་རྒྱལ་ཁབ་གཉིས་གཙོ་བོ་གཉིས་ཀྱི་བར་ལ་དོ་མཉམ་གྱི་གནས་སྟངས་ལེགས་གྲུབ་བྱུང་བ་ཡིན་ན། དེ་ནི་ད་ལྟའི་ཛ་དྲག་ཆེ་བའི་ས་ཁུལ་གྱི་གནས་སྟངས་ལ་བརྟན་ལྷིང་མེད་པ་བཟོ་སྲིད་པ་རེད། ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཚོས་རྒྱ་ནག་གི་དམག་དོན་རྒྱ་སྐྱེད་ལ་སེམས་ཁྲལ་བྱེད་ཀྱི་ཡོད་ལ། ཀིམ་ཇོང་ཨན་ཨུ་རུ་སུ་དང་རྒྱ་ནག་གི་ལག་ཆ་འགྱུར་སྲིད་པའི་དོགས་ཟོན་ཡང་བྱེད་ཀྱི་ཡོད། རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་དང་རྒྱལ་སྤྱིའི་འགྲན་རྩོད། ཕྱོགས་གཉིས་ཀྱི་གྲོས་མོལ་གྱི་གནས་ཚུལ་ཞིབ་ཕྲ་ཤེས་འདོད་བྱུང་ན། རྗེས་སུ་དུས་ཁོམ་བྱུང་ན་ཨ་ནི་རིམ་པས་སྙན་སེང་ཞུ་བཅུག་པ་ཞུ། དགའ་རྟགས་དང་བརྒྱུད་སྐུར་མཆན་འགོད་གནང་ན། ངས་དྲ་གྲོགས་རྣམས་ལ་རྒྱ་ནག་གཞུང་དང་འབྲེལ་བའི་གནས་ཚུལ་གསར་པ་གསར་པ་སྙན་སེང་ཞུས་པ་བརྒྱུད། ཨ་ནི་བོད་མི་ཚོས་རྒྱ་ནག་དམར་གཞུང་ལ་རྒྱུས་མངའ་དང་ཤེས་རྟོགས་ཡོང་བའི་ཆེད་དང་བླངས་ཀྱི་གོ་རྟོགས་སྤེལ་བ་དེར་རྒྱབ་སྐྱོར་གནང་བ་ཡིན་བསམ་གྱི་ཡོད་པས། ད་བར་གུས་པས་བརྙན་ཐུང་བཟོས་ནས་དུས་ཡུན་ཟླ་བ་10་ཙམ་ལས་ཕྱིན་མེད་ན་ཡང་། ལྟ་མཁན་མི་གྲངས་90920་བྱུང་འདུག་པ་དང་། དགའ་རྟགས་རྒྱག་མཁན་མི་གྲངས་1220་ལྷག་བྱུང་འདུག་པར་དྲ་གྲོགས་རྣམས་ལ་བཀའ་དྲིན་ཆེ་ཞུ་བ་དང་མཉམ། མུ་མཐུད་རྒྱབ་སྐྱོར་གནང་བར་ཞུ་གི་ཡོད། གསན་གཟིགས་གནང་བར་བཀའ་དྲིན་ཆེ།